ན་མོ་གུ་རུ། ཀ་དག་ཆོས་སྐུ་དབྱིངས་ཀྱི་ཀློང་ན། གྲུབ་པ་རྡོ་རྗེ་འཆང་ཆེན། ཕྱོགས་བཅུ་དག་པ་ཡི་ཞིང་དུ། དུས་གསུམ་སངས་རྒྱས་ཀྱི་རོལ་པ། གྲུབ་ཐོབ་གཅིག་ཆོད་དུ་ཉིད་ལས། མཉམ་མེད་དྭགས་པོ་ནི་བཀའ་བརྒྱུད་སྐལ་ལྡན་སྨིན་གྲོལ་ལ་འགོད་པའི། དཔལ་ལྡན་འབྲུག་པ་ཡི་ཡབ་སྲས་ཐམས་ཅད་ཀུན་འདུས་ཀྱི་རྗེ་བཙུན། ཀུན་མཁྱེན་ངག་དབང་ནི་ནོར་བུ། གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེའི་སྤྱན་ནི་རང་གཟིགས་ཤིག། ཞི་རྒྱས་དབང་དྲག་གི་མཛད་སྤྱོད། ཕྱི་ནང་ཡེ་ཤེས་ཀྱི་རོལ་པ། མོས་གུས་དད་པ་ལ་ཙམ་གྱིས། བྱིན་རླབས་རང་བྱུང་དུ་སྩོལ་བ། སྒྲིབ་གཉིས་རྙོག་པ་དང་བྲལ་བའི། མཚུངས་མེད་སྤྲུལ་པ་ཡི་སྐུ་མཆོག། གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེའི་སྤྱན་ནི་རང་གཟིགས་ཤིག། སྐུ་བཞི་ཡེ་ཤེས་ཀྱི་ངང་ལྡན། ཡོན་ཏན་ཀུན་འདུས་ཀྱི་གོང་བུ། མཚན་མཆོག་ཐོས་པ་ལ་ཙམ་གྱིས། སྣང་བ་ཐ་མལ་ལས་གྱུར་གྱི། འདི་ཕྱི་བར་དོ་དང་གསུམ་དུ། རེ་ས་ཁྱེད་རང་ལ་བཅས་པའི། གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེའི་སྤྱན་ནི་རང་གཟིགས་ཤིག། ཁྱོད་གསུང་ཐོས་པ་ཡི་མོད་ལ། འཁྲུལ་སྣང་རང་ཡལ་ལ་བཏང་ནས། སངས་རྒྱས་ལག་མཐིལ་དུ་གཏོད་པའི། ཟབ་མོའི་གདམས་པ་ཡི་གཏེར་མཛོད། སྡིག་ཅན་དམྱལ་བ་རུ་ལྷུང་བྱེད། ཐུགས་རྗེས་གཟིགས་བསྐྱང་དུ་མཆིས་སོ། ད་ལྟ་མི་ཡུལ་དུ་སོན་དུས། བྱིན་གྱིས་རློབ་སྐབས་སུ་འདུག་གོ། སྤྲང་པོའི་སྣང་ཡུལ་གྱི་ངོ་བོ། རྗེ་བཙུན་འབྲལ་མེད་དུ་ཡོད་ཀྱང་། མི་རིང་མྱུར་བ་རང་ཉིད་དུ། ཞལ་རས་མངོན་སུམ་དུ་མཐོང་བ། ཐུགས་རྗེ་ཡོད་མེད་ལ་རག་གོ། ཁམས་གསུམ་འཁོར་བ་ཡི་སེམས་ཅན། མ་ལུས་ཐར་པ་ལ་འགོད་པའི། འགྱུར་མེད་ཡི་དམ་དེ་ཉིད་ལ། བདག་སོགས་ངན་སོང་དུ་གཞོལ་ལ། ཐུགས་རྗེས་གཟིགས་རེ་ནི་སྣང་ངོ་། ནམ་འཆི་ཆ་མེད་ཙམ་གོ་ཡང་། དེ་ཕྱིར་བློ་སྣ་རུ་མང་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། ཆོས་འཇིག་གཉིས་ཀ་མེད་པའི། ཞི་བྱེད་རྗེ་མ་མཆོག་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། ད་དུང་བློ་སྣ་མ་འགྱུར། ཚེ་འདིར་སྲེད་པ་ཅན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། འཇིག་རྟེན་འཁྲི་བ་མ་ཆོད། བསམ་བློ་གང་ཡང་དྲན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། དམ་ཆོས་ཐོབ་བྱར་སོང་ནས། གྲོལ་ཐོབ་གདེང་ཚད་བྲལ་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། དཀའ་སྤྱད་སྙིང་རུས་མ་ནུས། འདོད་ཡོན་ཞེན་ཆགས་ཅན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། གཅིག་པུ་རི་ལ་མ་ཚུགས། ཁྱི་བཞིན་གྲོང་ཁྲོད་འཁྱམས་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། རྒྱལ་བའི་གསུང་རབ་ཐོས་ཀྱང་། ཆོས་བརྒྱད་བློས་མ་ཐོངས་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། དགོས་མེད་རྒྱུད་ལ་མ་སྐྱེས། ལྟོ་གོས་དོན་གཉེར་མཁན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། གཤིན་རྗེའི་ཕོ་ཉས་སླེབས་ཚེ། འཆི་བྲོད་གདེང་ཚད་མེད་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིང་། ལས་ངན་བག་ཆགས་འཐས་པའི་ཉོན་མོངས་རང་གར་ཤོར་ན། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག། གང་བྱུང་རོ་སྙོམས་མེད་པའི་ལས་ཀ་ཉེས་རྟོག་ཅན་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག། རྗེ་བཙུན་དམ་པ་བྱིན་རླབས་དབང་བཞི་མངའ་བདག་གནས་ལྔ་རིག་པའི་མཁས་པ་ཆེན། གཞན་རྒྱུད་མཁྱེན་པའི་གྲུབ་ཐོབ་ཆོས་ཀྱི་བདག་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས་ཤིག། དལ་འབྱོར་རྙེད་དཀའ་ཤེས་པར་བྱིན་གྱིས་རློབས་ཤིག། འཆི་བ་མི་རྟག་དྲན་པར་བྱིན་གྱིས་རློབས་ཤིག། ལས་འབྲས་བསླུ་མེད་གོ་བར་བྱིན་གྱིས་རློབས་ཤིག། འཁོར་བའི་ཉེས་དམིགས་རྟོགས་པར་བྱིན་གྱིས་རློབས་ཤིག། ཐར་པའི་ཕན་ཡོན་མཐོང་བར་བྱིན་གྱིས་རློབས་ཤིག། ཡུལ་ལ་འདོད་པ་མེད་པར་བྱིན་གྱིས་རློབས་ཤིག། ནོར་ལ་གསོག་འཇོག་སྤང་བར་བྱིན་གྱིས་རློབས་ཤིག། སྐྱིད་སྡུག་འདམ་ཁ་བྲལ་བར་བྱིན་གྱིས་རློབས་ཤིག། ངན་སློང་དགའ་གདུང་བྲལ་བར་བྱིན་གྱིས་རློབས་ཤིག། དགྲ་ལ་ཁྲོ་བ་མེད་པར་བྱིན་གྱིས་རློབས་ཤིག། རྟག་ཏུ་རིགས་དྲུག་ཟིན་པར་བྱིན་གྱིས་རློབས་ཤིག། ཕྱོགས་འཛིན་འཆིང་བ་གྲོལ་བར་བྱིན་གྱིས་རློབས་ཤིག། བླ་མ་སངས་རྒྱས་སུ་མཐོང་བར་བྱིན་གྱིས་རློབས་ཤིག། དད་གུས་རྒྱུན་ཆད་མེད་པར་བྱིན་གྱིས་རློབས་ཤིག། ཅི་མཛད་ལེགས་པར་མཐོང་བར་བྱིན་གྱིས་རློབས་ཤིག། ཅི་གསུང་ཚད་མར་འཛིན་པར་བྱིན་གྱིས་རློབས་ཤིག། ཐུགས་ཡིད་གཅིག་ཏུ་འདྲེས་པར་བྱིན་གྱིས་རློབས་ཤིག། སྤྲོས་བཅས་ཞེན་པ་ལོག་པར་བྱིན་གྱིས་རློབས་ཤིག། སྤྲོས་མེད་ནང་ནས་འཆར་བར་བྱིན་གྱིས་རློབས་ཤིག། སྣང་བ་སེམས་སུ་ཤེས་པར་བྱིན་གྱིས་རློབས་ཤིག། སེམས་ཉིད་གཞི་རྩ་བྲལ་བར་བྱིན་གྱིས་རློབས་ཤིག། རང་སེམས་རང་ངོ་འཕྲོད་པར་བྱིན་གྱིས་རློབས་ཤིག། འཁྲུལ་པ་དབྱིངས་སུ་དག་པར་བྱིན་གྱིས་རློབས་ཤིག། མཐའ་བྲལ་ལྟ་བ་རྟོགས་པར་བྱིན་གྱིས་རློབས་ཤིག། རྩེ་གཅིག་སྒོམ་ལ་བརྩོན་པར་བྱིན་གྱིས་རློབས་ཤིག། ཤུགས་འབྱུང་སྤྱོད་པ་སྦྱོང་བར་བྱིན་གྱིས་རློབས་ཤིག། འབྲས་བུ་ཆོས་སྐུར་མཐོང་བར་བྱིན་གྱིས་རློབས་ཤིག། དཔལ་ལྡན་བླ་མ་དཀོན་མཆོག་གསུམ་འདུས་ངག་དབང་ནོར་བུ། ཐུགས་རྗེས་གཟིགས་ཤིག་བྱིན་གྱིས་རློབས་ཤིག། འདྲེན་མཆོག་ཁྱེད་རང་ལྟ་བུ་ཤོག་ཅིག། པཎ་ཆེན་ཁྱེད་རང་ལྟ་བུ་ཤོག་ཅིག། རྟོགས་ལྡན་ཁྱེད་རང་ལྟ་བུ་ཤོག་ཅིག། གྲུབ་ཐོབ་ཁྱེད་རང་ལྟ་བུ་ཤོག་ཅིག། སྤྲུལ་སྐུ་ཁྱེད་རང་ལྟ་བུ་ཤོག་ཅིག། འགྲོ་མགོན་ཁྱེད་རང་ལྟ་བུ་ཤོག་ཅིག། སངས་རྒྱས་ཁྱེད་རང་ལྟ་བུ་ཤོག་ཅིག། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། ན་མོ་གུ་རུ། ཀ་དག་ཆོས་སྐུ་དབྱིངས་ཀྱི་ཀློང་ན། གྲུབ་པ་རྡོ་རྗེ་ནི་འཆང་ཆེན། ཕྱོགས་བཅུ་དག་པ་ཡི་ཞིང་དུ། དུས་གསུམ་སངས་རྒྱས་ཀྱི་རོལ་པ། གྲུབ་ཐོབ་གཅིག་ཆོད་དུ་ཉིད་ལྡན། མཉམ་མེད་དྭགས་པོ་ནི་བཀའ་བརྒྱུད་སྐལ་ལྡན་སྨིན་གྲོལ་ལ་འགོད་པའི། དཔལ་ལྡན་འབྲུག་པ་ཡི་ཡབ་སྲས་ཐམས་ཅད་ཀུན་འདུས་ཀྱི་རྗེ་བཙུན། ཀུན་མཁྱེན་ངག་དབང་ནི་ནོར་བུ། གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག། ཞི་རྒྱས་དབང་ ཡོངས་གྲགས་ཀྱི་མཛད་སྤྱོད། ཕྱི་ནང་ཡེ་ཤེས་ཀྱི་རོལ་པ་མོས་གུས་དད་པ་ལ་ཙམ་གྱིས། བྱིན་རླབས་རང་བྱུང་དུ་སྩོལ་བ། སྒྲིབ་གཉིས་རྙོག་པ་དང་བྲལ་བའི། མཚུངས་མེད་སྤྲུལ་པ་ཡི་སྐུ་མཆོག་གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེའི་སྤྱན་ནི་རང་གཟིགས་ཤིག་སྐུ་བཞི་ཡེ་ཤེས་ཀྱི་ངང་ལྡན། ཡོན་ཏན་ཀུན་འདུས་ཀྱི་གོང་བུ། མཚན་མཆོག་ཐོས་པ་ལ་ཙམ་གྱིས། སྣང་བ་ཐ་མལ་ལས་གྱུར་གྱི། འདི་ཕྱི་བར་དོ་དང་གསུམ་དུ། རེ་ས་ཁྱེད་རང་ལ་བཅས་པའི། གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེའི་སྤྱན་ནི་རང་གཟིགས་ཤིག་ཁྱོད་གསུང་ཐོས་པ་ཡི་མོད་ལ། འཁྲུལ་སྣང་རང་ཡལ་ལ་བཏང་ནས། སངས་རྒྱས་ལག་མཐིལ་དུ་གཏོད་པའི། ཟབ་མོའི་གདམས་པ་ཡི་གཏེར་མཛོད། སྡིག་ཅན་དམྱལ་བ་རུ་ལྷུང་བྱེད། ཐུགས་རྗེས་གཟིགས་བསྐྱང་དུ་མཆིས་སོ། ད་ལྟ་མི་ཡུལ་དུ་སོན་དུས། བྱིན་གྱིས་བརླབ་སྐབས་སུ་འདུག་གོ། བྲང་ཁའི་སྣང་ཡུལ་གྱི་ངོ་བོར། རྗེ་བཙུན་འབྲལ་མེད་དུ་ཡོད་ཀྱང་། མི་རིང་མྱུར་བ་རང་ཉིད་དུ། ཞལ་རས་མངོན་སུམ་དུ་མཐོང་བ། ཐུགས་རྗེ་ཡོད་མེད་ལ་རག་གོ། ཁམས་གསུམ་འཁོར་བ་ཡི་སེམས་ཅན། མ་ལུས་ཐར་པ་ལ་འགོད་པའི། འགྱུར་མེད་ཡི་དམ་དེ་ཉིད་ལ། བདག་སོགས་ངན་སོང་དུ་གཞོལ་ལ། ཐུགས་རྗེས་གཟིགས་རེ་ནི་སྣང་ངོ་། ནམ་འཆི་ཆ་མེད་ཙམ་གོ་ཡང་། དེ་ཕྱིར་བློ་སྣ་རུ་མང་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག་ཆོས་འཇིག་གཉིས་ཀ་མེད་པའི། ཕྱི་རྗེས་རྗེས་མ་མཆོག་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག་ད་དུང་བློ་སྣ་མ་འགྱུར། ཚེ་འདིར་ཟད་པ་ཅན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག་འཇིག་རྟེན་འཁྲི་བ་མ་ཆོད། བསམ་བློ་གང་ཡང་དྲན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག་དམ་ཆོས་ཐོབ་བྱར་སོང་ནས། གྲོལ་ཐོབ་གདེང་ཚད་བྲལ་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག་དཀའ་སྤྱད་སྙིང་རུས་མ་ནུས། འདོད་ཡོན་ཞེན་ཆགས་ཅན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག་གཅིག་པུ་རི་ལ་མ་ཚུགས། ཁྱི་བཞིན་གྲོང་ཁྲོད་འཁྱམས་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག་རྒྱལ་བའི་གསུང་རབ་ཐོས་ཀྱང་། ཆོས་བརྒྱད་བློས་མ་ཐོངས་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག་དགོས་མེད་རྒྱུད་ལ་མ་སྐྱེས། ལྟོ་གོས་དོན་གཉེར་མཁན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག་གཤིན་རྗེའི་ཕོ་ཉས་སླེབས་ཚེ། འཆི་བྲོད་གདེང་ཚད་མེད་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག་ལས་ངན་བག་ཆགས་འཐས་པས། ཉོན་མོངས་རང་དགར་ཤོར་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག་གང་བྱུང་རོ་སྙོམས་མེད་པའི། ལས་ཀ་ཉེས་དོགས་ཅན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག་རྗེ་བཙུན་དམ་པ་བྱིན་རླབས་དབང་བཞི་མ་ཐོབ། གནད་ལྔ་རིག་པའི་མཁས་པ་ཆེན། གཞན་རྒྱུད་མཁྱེན་པའི་གྲུབ་ཐོབ་ཆོས་ཀྱི། བདག་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས་ཤིག་དལ་འབྱོར་རྙེད་དཀའ་ཤེས་པར་བྱིན་གྱིས་རློབས་ཤིག་ འཆི་བ་མི་རྟག་དྲན་པར་བྱིན་གྱིས་རློབས་ཤིག་ལས་འབྲས་བསླུ་མེད་གོ་བར་བྱིན་གྱིས་རློབས་ཤིག་འཁོར་བའི་ཉེས་དམིགས་རྟོགས་པར་བྱིན་གྱིས་རློབས་ཤིག་ཐར་པའི་ཕན་ཡོན་མཐོང་བར་བྱིན་གྱིས་རློབས་ཤིག་ཡུལ་ལ་འདོད་པ་མེད་པར་བྱིན་གྱིས་རློབས་ཤིག་ནོར་ལ་གསོག་འཇོག་སྤང་བར་བྱིན་གྱིས་རློབས་ཤིག་སྐྱིད་སྡུག་འདམ་ཁ་བྲལ་བར་བྱིན་གྱིས་རློབས་ཤིག་ངན་སློང་དགའ་སྡུག་བྲལ་བར་བྱིན་གྱིས་རློབས་ཤིག་དགྲ་ལ་ཁྲོ་བ་མེད་པར་བྱིན་གྱིས་རློབས་ཤིག་རྟག་ཏུ་རིགས་དྲུག་ཟིན་པར་བྱིན་གྱིས་རློབས་ཤིག་ཕྱོགས་འཛིན་འཆིང་བ་གྲོལ་བར་བྱིན་གྱིས་རློབས་ཤིག་བླ་མ་སངས་རྒྱས་སུ་མཐོང་བར་བྱིན་གྱིས་རློབས་ཤིག་དད་གུས་རྒྱུན་ཆད་མེད་པར་བྱིན་གྱིས་རློབས་ཤིག་ཅི་མཛད་ལེགས་པར་མཐོང་བར་བྱིན་གྱིས་རློབས་ཤིག་ཅི་གསུང་ཚད་མར་འཛིན་པར་བྱིན་གྱིས་རློབས་ཤིག་ཐུགས་ཡིད་གཅིག་ཏུ་འདྲེས་པར་བྱིན་གྱིས་རློབས་ཤིག་སྤྲོས་བཅས་ཞེན་པ་ལོག་པར་བྱིན་གྱིས་རློབས་ཤིག་སྤྲོས་མེད་ནང་ནས་འཆར་བར་བྱིན་གྱིས་རློབས་ཤིག་སྣང་བ་སེམས་སུ་ཤེས་པར་བྱིན་གྱིས་རློབས་ཤིག་སེམས་ཉིད་གཞི་རྩ་བྲལ་བར་བྱིན་གྱིས་རློབས་ཤིག་རང་སེམས་རང་ངོ་འཕྲོད་པར་བྱིན་གྱིས་རློབས་ཤིག་འཁྲུལ་པ་དབྱིངས་སུ་དག་པར་བྱིན་གྱིས་རློབས་ཤིག་མཐའ་བྲལ་ལྟ་བ་རྟོགས་པར་བྱིན་གྱིས་རློབས་ཤིག་རྩེ་གཅིག་སྒོམ་ལ་བརྩོན་པར་བྱིན་གྱིས་རློབས་ཤིག་ཤུགས་འབྱུང་སྤྱོད་པ་སྦྱོང་བར་བྱིན་གྱིས་རློབས་ཤིག་འབྲས་བུ་ཆོས་སྐུར་མཐོང་བར་བྱིན་གྱིས་རློབས་ཤིག་དཔལ་ལྡན་བླ་མ་དཀོན་མཆོག་གསུམ་འདུས་ངག་དབང་ནོར་བུ། ཐུགས་རྗེས་གཟིགས་ཤིག་བྱིན་གྱིས་རློབས་ཤིག་འདྲེན་མཆོག་ཁྱེད་རང་ལྟ་བུ་ཤོག་ཅིག་པཎ་ཆེན་ཁྱེད་རང་ལྟ་བུ་ཤོག་ཅིག་རྟོགས་ལྡན་ཁྱེད་རང་ལྟ་བུ་ཤོག་ཅིག་གྲུབ་ཐོབ་ཁྱེད་རང་ལྟ་བུ་ཤོག་ཅིག་སྤྲུལ་སྐུ་ཁྱེད་རང་ལྟ་བུ་ཤོག་ཅིག་འགྲོ་མགོན་ཁྱེད་རང་ལྟ་བུ་ཤོག་ཅིག་སངས་རྒྱས་ཁྱེད་རང་ལྟ་བུ་ཤོག་ཅིག་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། ན་མོ་གུ་རུ། ཀ་དག་ཆོས་སྐུ་དབྱིངས་ཀྱི་ཀློང་ན། གྲུབ་པ་རྡོ་རྗེ་ནི་འཆང་ཆེན། ཕྱོགས་བཅུ་དག་པ་ཡི་ཞིང་དུ། དུས་གསུམ་སངས་རྒྱས་ཀྱི་རོལ་པ། གྲུབ་ཐོབ་གཅིག་ཆོད་དུ་ཉིད་ལས། མཉམ་མེད་དྭགས་པོ་ནི་བཀའ་བརྒྱུད་སྐལ་ལྡན་སྨིན་གྲོལ་ལ་འགོད་པའི། དཔལ་ལྡན་འབྲུག་པ་ཡི་ཡབ་སྲས་ཐམས་ཅད་ཀུན་འདུས་ཀྱི་རྗེ་བཙུན། ཀུན་མཁྱེན་ངག་དབང་ནི་ནོར་བུ། གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེའི་སྤྱན་ནི་རང་གཟིགས་ཤིག་ཞི་རྒྱས་དབང་དྲག་གི་མཛད་སྤྱོད། ཕྱི་ནང་ཡེ་ཤེས་ཀྱི་རོལ་པ། མོས་གུས་དད་པ་ལ་ཙམ་གྱིས། བྱིན་རླབས་རང་བྱུང་དུ་སྩོལ་བ། སྒྲིབ་གཉིས་རྙོག་པ་དང་བྲལ་བའི། མཚུངས་མེད་སྤྲུལ་པ་ཡི་སྐུ་མཆོག་གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེའི་སྤྱན་ནི་རང་གཟིགས་ཤིག་སྐུ་བཞི་ཡེ་ཤེས་ཀྱི་ངང་ལྡན། ཡོན་ཏན་ཀུན་འདུས་ཀྱི་གོང་བུ། མཚན་མཆོག་ཐོས་པ་ལ་ཙམ་གྱིས། སྣང་བ་ཐ་མལ་ལས་གྱུར་གྱི། འདི་ཕྱི་བར་དོ་དང་གསུམ་དུ། རེས་ཁྱེད་རང་ལ་གཅེས་པའི་གསོལ་བ་སྙིང་ཁོང་ནས་འདེབས་ལགས། ཐུགས་རྗེའི་སྤྱན་ནི་རང་གཟིགས་ཤིག། ཁྱོད་གསུང་ཐོས་པ་ཡི་མོད་ལ། དྲན་ན་རང་ཡིད་ལ་བཏང་ནས། སངས་རྒྱས་ལག་མཐིལ་དུ་གཏོད་པའི། ས་ནི་དམ་པ་ཡི་ཆོས་མཛོད། སྡིག་ཅན་དམྱལ་བ་རུ་ལྷུང་བྱེད། ཐུགས་རྗེས་གཟིགས་བསྐྱང་དུ་མཆིས་སོ། ད་ལྟ་མི་ཡུལ་དུ་སོན་དུས། བྱིན་གྱིས་བརླབས་སྐབས་སུ་འདུག་གོ། སྤྲང་པོའི་སྣང་ཡུལ་གྱི་ངོ་བོ། རྗེ་བཙུན་འབྲལ་མེད་དུ་ཡོད་ཀྱང་། མི་རིང་མྱུར་བ་རང་ཉིད་དུ། ཞལ་རས་མངོན་སུམ་དུ་མཐོང་བ། ཐུགས་རྗེ་ཡོད་མེད་ལ་རག་གོ། ཁམས་གསུམ་འཁོར་བ་ཡི་སེམས་ཅན། མ་ལུས་ཐར་པ་ལ་འགོད་པའི། འགྱུར་མེད་ཡི་དམ་དེ་ཉིད་ལ། བདག་སོགས་ངན་སོང་དུ་གཞོལ་ལ། ཐུགས་རྗེས་གཟིགས་རེ་ནི་སྣང་ངོ་། ནམ་འཆི་ཆ་མེད་ཙམ་གོ་ཡང་། དེ་ཕྱིར་བློ་སྣ་རུ་མང་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། ཆོས་འཇིག་གཉིས་ཀ་མེད་པའི། ཕྱི་རྗེས་རྗེ་མ་མཆོག་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། ད་དུང་བློ་སྣ་མ་འགྱུར། ཚེ་འདིར་སྲེད་པ་ཅན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། འཇིག་རྟེན་འཁྲི་བ་མ་ཆོད། བསམ་བློ་གང་ཡང་དྲན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། དམ་ཆོས་ཐོབ་བྱར་སོང་ནས། གྲོལ་ཐོབ་གདེང་ཚད་བྲལ་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། དཀའ་སྤྱད་སྙིང་རུས་མ་ནུས། འདོད་ཡོན་ཞེན་ཆགས་ཅན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། གཅིག་པུ་རི་ལ་མ་ཚུགས། ཁྱི་བཞིན་གྲོང་ཁྲོད་འཁྱམས་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། རྒྱལ་བའི་གསུང་རབ་ཐོས་ཀྱང་། ཆོས་བརྒྱད་བློས་མ་ཐོངས་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། དགོས་མེད་རྒྱུད་ལ་མ་སྐྱེས། ལྟོ་གོས་དོན་གཉེར་མཁན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། གཤིན་རྗེའི་ཕོ་ཉས་སླེབས་ཚེ། འཆི་བྲོད་གདེང་ཚད་མེད་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། ལས་ངན་བག་ཆགས་འཐས་པས། ཉོན་མོངས་རང་གར་ཤོར་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། གང་བྱུང་རོ་སྙོམས་མེད་པའི། ལས་ཀ་ཉེས་དོགས་ཅན་ལ། ཐུགས་རྗེས་ཀྱང་ནི་རང་གཟིགས་ཤིག། རྗེ་བཙུན་དམ་པ་བྱིན་རླབས་དབང་བཞི་མངའ་བདག་གནས་ལྔ་རིག་པའི་མཁས་པ་ཅན། གཞན་རྒྱུད་མཁྱེན་པའི་གྲུབ་ཐོབ་ཆོས་རྗེ། བདག་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས་ཤིག། དལ་འབྱོར་རྙེད་དཀའ་ཤེས་པར་བྱིན་གྱིས་རློབས་ཤིག། འཆི་བ་མི་རྟག་དྲན་པར་བྱིན་གྱིས་རློབས་ཤིག། ལས་འབྲས་བསླུ་མེད་གོ་བར་བྱིན་གྱིས་རློབས་ཤིག། འཁོར་བའི་ཉེས་དམིགས་རྟོགས་པར་བྱིན་གྱིས་རློབས་ཤིག། ཐར་པའི་ཕན་ཡོན་མཐོང་བར་བྱིན་གྱིས་རློབས་ཤིག། ཡུལ་ལ་འདོད་པ་མེད་པར་བྱིན་གྱིས་རློབས་ཤིག། ནོར་ལ་གསོག་འཇོག་སྤང་བར་བྱིན་གྱིས་རློབས་ཤིག། སྐྱིད་སྡུག་འདམ་ཁ་བྲལ་བར་བྱིན་གྱིས་རློབས་ཤིག། ངན་སློང་དགའ་གདུང་བྲལ་བར་བྱིན་གྱིས་རློབས་ཤིག། དགྲ་ལ་ཁྲོ་བ་མེད་པར་བྱིན་གྱིས་རློབས་ཤིག། རྟག་ཏུ་རི་ཁྲོད་འཛིན་པར་བྱིན་གྱིས་རློབས་ཤིག། ཕྱོགས་འཛིན་འཆིང་བ་གྲོལ་བར་བྱིན་གྱིས་རློབས་ཤིག། བླ་མ་སངས་རྒྱས་སུ་མཐོང་བར་བྱིན་གྱིས་རློབས་ཤིག། དད་གུས་རྒྱུན་ཆད་མེད་པར་བྱིན་གྱིས་རློབས་ཤིག། ཅི་མཛད་ལེགས་པར་མཐོང་བར་བྱིན་གྱིས་རློབས་ཤིག། ཅི་གསུང་ཚད་མར་འཛིན་པར་བྱིན་གྱིས་རློབས་ཤིག། ཐུགས་ཡིད་གཅིག་ཏུ་འདྲེས་པར་བྱིན་གྱིས་རློབས་ཤིག། སྤྲོས་བཅས་ཞེན་པ་ལོག་པར་བྱིན་གྱིས་རློབས་ཤིག། སྤྲོས་མེད་ནང་ནས་འཆར་བར་བྱིན་གྱིས་རློབས་ཤིག། སྣང་བ་སེམས་སུ་ཤེས་པར་བྱིན་གྱིས་རློབས་ཤིག། སེམས་ཉིད་གཞི་རྩ་བྲལ་བར་བྱིན་གྱིས་རློབས་ཤིག། རང་སེམས་རང་ངོ་འཕྲོད་པར་བྱིན་གྱིས་རློབས་ཤིག། འཁྲུལ་པ་དབྱིངས་སུ་དག་པར་བྱིན་གྱིས་རློབས་ཤིག། མཐའ་བྲལ་ལྟ་བ་རྟོགས་པར་བྱིན་གྱིས་རློབས་ཤིག། རྩེ་གཅིག་སྒོམ་ལ་བརྩོན་པར་བྱིན་གྱིས་རློབས་ཤིག། ཤུགས་འབྱུང་སྐྱོད་པ་འབྱུང་བར་བྱིན་གྱིས་རློབས་ཤིག། འབྲས་བུ་ཆོས་སྐུར་མཐོང་བར་བྱིན་གྱིས་རློབས་ཤིག། དཔལ་ལྡན་བླ་མ་དཀོན་མཆོག་གསུམ་འདུས་ངག་དབང་ནོར་བུ། ཐུགས་རྗེས་གཟིགས་ཤིག་བྱིན་གྱིས་རློབས་ཤིག། འདྲེན་མཆོག་ཁྱེད་རང་ལྟ་བུ་ཤོག་ཅིག། པཎ་ཆེན་ཁྱེད་རང་ལྟ་བུ་ཤོག་ཅིག། རྟོགས་ལྡན་ཁྱེད་རང་ལྟ་བུ་ཤོག་ཅིག། གྲུབ་ཐོབ་ཁྱེད་རང་ལྟ་བུ་ཤོག་ཅིག། སྤྲུལ་སྐུ་ཁྱེད་རང་ལྟ་བུ་ཤོག་ཅིག། འགྲོ་མགོན་ཁྱེད་རང་ལྟ་བུ་ཤོག་ཅིག། སངས་རྒྱས་ཁྱེད་རང་ལྟ་བུ་ཤོག་ཅིག། བླ་